ཨོ་ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་རྩ་ཆེའི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་ང་འདི་བཅར་དགོས་ཡ་འདི་ཡང་གཙོ་ཆེ་ཤོས་འདི་ད་ཉེ་བའི་ཆར་ལ། ཉེ་བའི་ཆར་ཟེར་ན་མི་འདུག་ད་ཁ་སང་ཁེ་ཉིན་འདི་བ་ལ་ཡ། ཨ་ནི་རྒྱལ་བའི་བཀའ་དྲིན་ཨ་ནི་རྗེས་དྲན་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་སྲིད་ཟུར་དང་ཨ་ནི་སྔོན་མ་གི་བཀའ་ཟུར་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་ད་ལྟ་ནིའུ་ཡོག་དང་ནིའུ་ཇེར་སི་གི་ཨ་ནི་གོ་སྒྲིག་གི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཞུ་གི་ད་མཛད་སྒོ་དཔེ་མི་སྲིད་ཀྱི་གྲ་རྒྱས་པོ་ཅིག་ཚོགས་ཐུབ་པ་འདི་འདྲ་ཅིག་བྱུང་ཡོད་པ་རེད། ཨ་ནི་དེ་ལ་ཨ་ནི་དྲ་རྒྱ་ནང་ལོགས་ལ་ད་གུས་པ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་དྲ་རྒྱ་ནང་ལོགས་ལ་ཐད་གཏོང་ལྟ་བྱས་ཨ་ནི་མཚན་ཆུ་ཚོད་དང་པོ་ལྷག་ལྟ་འདི་འདྲ་ཅིག་བལྟས་བསྡད་པ་ཡིན། ཨ་ནི་ཞེ་པོ་ཅིག་གི་ད་གྲ་རྒྱས་པོ་དང་ཡག་པོ་ཞེ་པོ་བྱུང་ཤག་ཨ་ནི་དེ་ལ་ཨ་ནི་ཅིག་ཆ་ཤས་ལེན་མཁན་གྱི་དེ་ནི་གོ་སྒྲིག་ཚོགས་ཆུང་རེད། ཨ་ནི་དེ་ག་ནང་བཞིན་མི་མང་ལྷན་རྒྱས་ཚང་མ་ལོ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་པ་ཡིན་ན་ཡང་ད་མི་མང་ནང་ལ་ཨ་ནི་ག་ལ་གང་འཚམ་ཅིག་གིས་ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་དེ་ནས་སངས་རྒྱས་ཀྱི་དངོས་ཡོད་གནས་ཚུལ་ད་གནས་ལུགས་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་དོན་གསུངས་པའི་སྐབས་ལ་ཡིན་ན་ཡང་ཨ་ནི་མི་ཁ་ཤས་ཀྱི་སེམས་ནང་ལ་མ་ཤོང་བ་བྱས། ཨ་ནི་ཅིག་ཀླད་པ་གས་ཅིག་ཤི་མཁན་མང་པོ་བྱུང་རེད། འདི་ནང་བཞིན་བྱས་ནས་ད་ལྟའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་ང་རང་ཚོ་གི་མཛད་སྒོ་གྲ་རྒྱས་པོ་འདི་ཚོགས་ཡོང་དུས་ཙམ་པ་ལ་ཨ་ནི་མི་མང་ནང་ལོགས་ལ་ཨ་ནི་ཅིག་སེམས་ནང་ལ་མ་ཤོང་ནས་ཨ་ནི་དཀའ་ངལ་འཕྲད་བསྡད་མཁན་མང་པོ་ཞེ་པོ་ཅིག་ད་ཡོང་གི་ཡོད་ས་རེད། ཨ་ནི་བྱས་ཙང་ཨ་ནི་འདི་ཚོ་ཚང་མ་ལ་ཨ་ནི་ད་རྣམ་པ་ཚང་མའི་གི་བསམ་བློ་དང་འདི་ཚོ་གི་ཅིག་གི་དགོངས་པ་བཞེས་སྟངས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ད་འདི་ཏོག་ཙམ་ཅིག་ནོར་རེད་བསམ་ས་འདྲ་བོ་ཅིག་ད་འདི་དྲན་གྱི་འདུག་ར་བ། དགོངས་འགལ་རྩ་ནས་མེད་པ་ཞུ་ཡ་ཡིན། ད་ང་རང་ཚོ་ཡ་རབས་བཟང་སྤྱོད་དང་མཐུན་པའི་ཐོག་ནས་ད་ད་ལྟ་སྲིད་ཟུར་མཆོག་དང་དེ་ག་ནང་བཞིན་བཀའ་བློན་རྣམ་པ་ཚང་མ་ལྷན་འཛོམས་ཀྱི་ཐོག་ནས་ད་གུས་པ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་གནམ་ཐང་ལ་ཨ་ནི་བདེ་འབྱོར་བྱུང་བ་དང་ཨ་ནི་འདི་ཚོ་རེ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 ་མཐོང་ཡོང་དུས་ག་ནས་སེམས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་ཡག་པོ་བྱུང་སོང་བསམ་པའི་ཚོར་སྣང་འདི་ཏན་ཏན་ཡོད། ཡིན་པ་ཡིན་ན་ད་མི་མང་པོ་ཅིག་གི་ཨ་ནི་སེམས་ཁམས་ལ་ཨ་ནི་དོ་ཕོག་དེ་འདྲ་ཡོང་གི་ཡོད་ས་རེད། ཨ་ནི་ཁྱེད་རང་ཚོ་དགོངས་པ་བཞེས་སྟངས་འདི་ཚོ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ཞུ་ཡས་གཅིག་འདི་ཡིན། ད་འདི་ནས་ངས་ག་རེ་ཞུ་དགོས་དྲན་གྱི་འདུག་ལབ་པ་ཡིན་ན་ད་ང་ཚོ་བོད་པའི་གི་ག་ལབ་དགོས་རེད། བསམ་བློ་ཟེར་ན་མི་འདུག་ཨ་ནི་ང་རང་ཚོ་གི་དེང་སང་གི་བོད་པའི་གི་ཨ་ནི་ཅིག་གི་བསམ་བློ་བཏང་སྟངས་འདི་ད་དེང་དུས་དང་དེང་དུས་ཀྱི་ཤེས་ཡོན་དང་མཐུན་པའི་ཐོག་ནས་ཨ་ནི་གོམ་པ་མདུན་སྐྱོད་བྱས་རྗེས་ཨ་ནི་ཕེབས་ཡ་ལ་དཔེ་མི་སྲིད་ཀྱི་ད་ལྟ་ཡང་ཁག་པོ་ཆགས་བསྡད་པ་འདྲ་བོ་ཅིག་ཚོར་སྣང་ཅིག་ཏན་ཏན་ཡོང་གི་འདུག་རེད་བ། གང་ཡིན་ལབ་པ་ཡིན་ན་ཨ་ནི་ང་རང་ཚོ་གི་དཔྱད་པ་བྱས་རྗེས་ད་གང་ལྟར་ཨ་ནི་རིག་པའི་གི་དཔྱད་པ་བྱས་རྗེས་ཨ་ནི་བདེན་པ་ག་བ་འདུག་ཨ་ནི་རྫུན་པ་ག་བ་འདུག་འདི་བརྟག་ཞིབ་བྱས་ཏེ་བོད་པ་ནང་ལོགས་ལ་ཏོག་ཙམ་ཞན་ཆ་ཏོག་ཙམ་ཡོང་གི་འདུག་བསམ་ས་འདྲ་བོ་ཅིག་ཚོར་སྣང་ཅིག་ཡོད། འདི་གང་ཡིན་ལབ་པ་ཡིན་ན། ད་ལན་2021གི་ད་སྲིད་སྐྱོང་འོས་བླུག་སྟངས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་། ད་འོས་བསྡུ་འགན་འཛིན་གྱིས་ཨ་ནི་དྲང་པོ་མེད་པ་སྤྱི་ཚོགས་ག་བ་ག་ས་ལ་འོས་རྐུ་མ་རྒྱག་གི་ཡོད་པ་དང་དེ་ག་ནང་བཞིན་གྱི་ཨ་ནི་འོས་དྲིལ་བསྒྲགས་བྱེད་པའི་སྐབས་ལ་ཡིན་ན་ཡང་ཨ་ནི་མི་མང་རྒན་གོག་དེ་འདྲ་ཡོད་ར་སྤོ་རྨོ་དེ་འདྲ་ལ་ཨ་ནི་པར་རིས་རྫུན་མ་རྐྱང་རྐྱང་བཟོས་བྱས་ཨ་ནི་འཁྲབ་སྟོན་བྱེད་ཀྱི་ཡོད་པ་དེ་ང་ཚོ་གི་མངོན་གསལ་དོད་པོ་ཐོག་ནས་ཨ་ནི་ད་དེང་སང་འཕྲུལ་ཆས་ཡག་པོ་ཡིན་པ་ཡིན་དུས་ཙམ་པ་ལ་ཚང་མས་ཀྱི་ཨ་ནི་ཧ་གོ་བཞིན་དུ་རེད་བ། ད་འོས་བསྡུ་འགན་འཛིན་གྱི་ཡིན་ན་ཧ་གོ་མེད་མདོག་མདོག་འདྲ་བོ་བྱས་ནས་ད་གང་ལྟར་འདི་འདྲས་བཞག་བྱས་ཨ་ནི་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་ད་བྱུང་བསྡད་ཡོད་རེད། ད་འདི་བྱུང་ཡས་ཀྱི་རྐྱེན་རྩ་གཙོ་བོ་དེ་སྔོན་མ་ངས་བཤད་ཡོད། ག་རེ་ཟེར་ན་འོས་བསྡུ་འགན་འཛིན་ཡིན་པ་ཡིན་ན་རེད། ཨ་ནི་ཁྲིམས་ཞིབ་པ་ཡིན་པ་ཡིན་ན་རེད། དེང་དུས་དང་མཐུན་པའི་གི་སློབ་སྦྱོང་མེད་པའི་དཀའ་ངལ་ད་གཙོ་བོ་དེ་ལ་ཐུག་བསྡད་ཀྱི་འདུག་རེད་བ། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འཕྲད་བསྡད་དེ་ཁྲིམས་ཞིབ་པ་དང་གཞན་གཉིས་དེ་ལ་ཨ་ནི་གོ་རྟོགས་དང་ཨ་ནི་ཁྲིམས་ཀྱི་ སློབ་སྦྱོང་མེད་པའི་གི་རྐྱེན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་གང་དྲན་དྲན་གི་ཨ་ནི་བསམ་བློ་གང་དྲན་དྲན་གི་ཐོག་ནས་མར་ཅིག་བཤད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ད་འདིའི་སྒང་ལ་ཨ་ནི་ཉན་འཇོག་དང་མ་སོང་ན་ད་བྱེད་ཀྱི་མ་རེད་བ། ག་རེ་ཟེར་ན། འདི་དངོས་ཡོད་གནས་ཚུལ་དང་མཐུན་གྱི་མེད་པ་དེ་ཁོ་ཚོས་ཧ་གོ་གི་ཡོད་པ་ཡིན་དུས་ཀ་ནས་ཨ་ནི་ཁོ་ཚོ་གིས་དེ་ལ་ཨ་ནི་ཅིག་ཁྱོད་རང་ཚོ་འགྲིག་མ་སོང་མདོག་མདོག་བྱས་ནས་རྣམ་པ་སྟོན་གྱི་རེད། ག་རེ་ཟེར་ན། བདེན་པ་འདི་ག་དུས་ཡིན་ན་རྣམ་པ་འདི་བསྟན་དགོས་དེ་གནད་འགག་ཆགས་བསྡད་ཡོད་རེད། ཨ་ནི་ཁོ་ཚོ་གིས་འདི་རྣམ་པ་བསྟན་རེད། བསྟན་པ་ཡིན་དུས་ཙམ་པ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཅིག་སྤྱི་འཐུས་ཡར་ཚོགས་བྱས་ཨ་ནི་ཡིག་ཆ་39་དང་འབྲེལ་བའི་ཐོག་ནས་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་གནས་དབྱུང་བཏང་བཞག་པ་དེ་གསལ་བོ་རེད། ད་གང་ལྟར་ང་ཚོ་གི་གཙོ་ཆེ་ཤོས་ཐུག་ས་དེ་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་གཉིས་དེ་ལ་སློབ་སྦྱོང་མེད་པའི་གི་དཀའ་ངལ་དེ་ལ་བརྟེན་ནས་ཨ་ནི་ང་རང་ཚོའི་བོད་པ་ནང་ལོགས་ལ་ཨ་ནི་གནས་ཚུལ་བྱུང་རིམ་ཆ་ཚང་མ་ཅིག་སླེབས་བསྡད་པ་དེ་ཡང་གསལ་བོ་ཡིན་པ་དེ་མི་མང་ཚང་མ་གིས་མགོ་ཚོས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། དྲ་རྒྱ་ནང་ལོགས་ལ་ད་ང་དང་ང་འདྲ་བ་ད་མང་པོ་ཞེ་པོ་ཅིག་སྤོ་རྨོ་འདྲ་བོ་དེ་འདྲ་དང་ཨ་ནི་གཞོན་སྐྱེས་ད་འདྲ་མ་འདྲ་གི་བཤད་མཁན་ཡོང་གི་རེད། ཡིན་པ་ཡིན་ན་ཡང་ང་ཚོ་གི་བཤད་རྒྱུ་དེ་ཁྱེད་རང་ཚོ་གི་ཉན་དགོས་ཀྱི་རེད་ལབ་ཡས་དེ་ང་ཚོ་ལབ་ཀྱི་ཡོད་མ་རེད། འདི་ཡིན་དང་མ་ཡིན་དེ་ཨ་ནི་རྣམ་པ་ཚང་མས་གི་ཞིབ་འཇུག་ཡག་པོ་ཅིག་མཛད་དགོས་ཀྱི་རེད་བསམ་གྱི་འདུག་རོ། འདི་གཅིག་ཞུ་ན་བསམ་སོང་། ཨ་ནི་འདི་ནས་ངེད་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་གི་བོད་པའི་གི་ད་གནས་ཆུང་ཆོས་རྒྱལ་ཆེན་པོ་གི་ཉེ་བའི་ཆར་ལ་བཀའ་ལུང་ཅིག་ཕེབས་ཡོད་རེད། ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། སྤྱི་ཚོགས་ཀྱི་ཁྲོད་དེ་ནང་ལོགས་ལ་ཨ་ནི་ཅིག་བསམ་བློ་བཏང་ཕྱོགས་དང་ཨ་ནི་ང་རང་ཚོ་གི་ག་ལབ་དགོས་རེད། མི་མང་གི་བློ་སེམས་ཡག་པོ་སྒྲིམ་བྱས་ད་ལས་འགུལ་འདི་ང་ཚོ་ཚགས་ཚུད་པ་ཅིག་འགྲོ་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ལོ་ཁ་ཤས་ཅིག་ཨ་ནི་ནག་འཐོམ་འཐོམ་འགྲོ་གི་རེད་ཟེར་ན་ནི་གནས་ཆུང་གི་ལུང་བསྟན་འདི་འདྲས་ཅིག་ཨ་ནི་གསལ་བོ་ཅིག་བསྐྱོན་ཡོད་རེད་རོ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ད་ལྟ་ག་རེ་ཟ། ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ད་སྤྱི་ཚོགས་ཀྱི་འགན་འཁྱེར་མཁན་ཡོད་ན་མེད་ན་ཞིག་ཆགས་ཡོད་རེད། ཆབ་སྲིད་ཀྱི་ཐོག་ནས། ད་ཁོས་ཀྱི་སྔས་མ་ག་རེ་བྱས་ཡོད་རེད། ད་ང་ཚོ་གི་ཕར་རྒྱབ་ཕྱི་ཞིག་བལྟས་བྱས་ནས་ང་རང་ཚོ་ཅིག་ལྟ་ད་རེད་བ། ཁོས་ཀྱི་སྔས་མ་དོན་གཅོད་ལས་ཁུངས་ལ་ངོ་རྒོལ་འདི་འདྲ་སྡུག་ཅག་བྱས་ཡོད་རེད་རེད་བ། ཨ་ནི་ཁོས་ཀྱི་ཚིག་གཅིག་ལབ་ཡོད་མ་རེད། ང་ལ་ལབ་ཀྱི་མི་འདུག་ཨ་ནི་ངས་ག་བྱས་ནས་ལབ་དགོས་ཀྱི་རེད། ད་འདི་འདྲའི་ལ་སོགས་པ་ད་ཁོས་ཀྱི་ཡ་རབས་བཟང་སྤྱོད་མེད་པའི་ཐོག་ནས་ཨ་ནི་སྔས་མ་གི་ཨ་ནི་ལས་ཀ་ག་རེ་བྱས་ཡོད་མེད་དེ་མི་མང་གིས་ཧ་གོ་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ཁོ་ད་ལྟ་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཅིག་ཆགས་ཡོད་རེད། ཡིན་ན་ཡང་ད་འདིའི་སྒང་ལ་ད་ཐམས་ཅད་མཁྱེན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཡང་མི་མང་གི་བདམས་ཐོན་གྱི་སྲིད་སྐྱོང་གསུང་དགོས་ཡ་དེ་ཡང་གནད་འགག་ཅིག་ཆགས་ཡོད་རེད། མི་མང་གི་བདམས་ཐོན་གྱི་སྲིད་སྐྱོང་ལབ་ཡ་མིང་ཙམ་ལ་ཡ་རེད་བ། གསུང་དགོས་ཡ་དེ་ཡང་ད་ང་རང་ཚོ་འདི་འདྲའི་ཐོག་ལ་ཨ་ནི་མང་པོ་ཅིག་ཞུ་གི་བསྡད་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་མི་མང་ནང་ལོགས་ལ་ཅིག་གི་རིགས་ལམ་གྱི་ད་བརྡར་ཤ་ཟེར་ན་མི་འདུག་ཨ་ནི་རྨང་གཞིའི་གི་གོ་རྟོགས་འདི་མི་མང་ལ་དགོས་ཡ་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་འདི་མེད་པ་ཡིན་ན་ང་རང་ཚོ་མི་མང་འདི་ག་རེ་ག་འདྲས་ཆགས་ཀྱི་རེད་ལབ་པ་ཡིན་ན། སྔས་མ་ཆོས་རྒྱལ་ད་ང་རང་ཚོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ད་ང་རང་ཚོ་གི་དུས་རབས་མི་ལོ་ག་ལ་གང་འཚམ་གཅིག་ལ་ང་རང་ཚོ་དཔེ་མི་སྲིད་ཡག་པོ་འགྲོ་ཡོད་རེད། བར་སྐབས་གཅིག་ལ་ང་རང་ཚོ་གི་འདི་ནང་ལོགས་ལ་ཨ་ནི་སྤྱི་སྤྱོད་སྒེར་བདག་བྱེད་མཁན་གྱི་ད་ད་ལྟ་ནང་བཞིན་གྱི་ཨ་ནི་རིང་ལུགས་འཛིན་མཁན་དེ་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་ང་རང་ཚོ་དཔེ་མི་སྲིད་ཀྱི་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་ཐོག་ནས་དེ་ནས་ཅིག་ག་ལབ་དགོས་རེད། ད་མི་རིགས་ཀྱི་ཐོག་ལ་ད་གྱོང་གུད་མང་པོ་ཅིག་ཕྱིན་ཡོད་རེད། ད་འདི་རྣམ་པ་ཚང་མས་ཀྱིས་མཁྱེན་གྱི་རེད་བསམ་གྱི་འདུག་རེད་བ། དཔེར་ན་ངེད་ཀྱིས་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། རྩ་བའི་ང་རང་ཚོ་གི་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་གི་ང་རང་ཚོ་གི་འདི་ལབ་དགོས་རེད་ག་རེ་ཟ། བླ་མ་མང་པོ་ཅིག་གིས་ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ལྟ་སྐུ་ཕྲེང་14་པ་འདི་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་དང་13་པ་གཉིས་གཅིག་ཏུ་བསྡུས་པ་ནང་བཞིན་ཅིག་ཡོད་རེད་ལབ་ཡས་འདྲ་བོ་འདི་འདྲ་དང་། དེ་ག་ནང་བཞིན་གྱི་ཨ་ནི་མཁས་པ་ཁ་ཤས་ཀྱིས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་འདི་ཨ་ནི་མ་འོངས་པ་ལ་འཛམ་བུ་གླིང་དབང་དུ་འགྱུར་གྱི་རེད་གསུངས་ནས་ལུང་བསྟན་གནང་བ་དང་། དེ་ག་ནང་བཞིན་གྱི་ ཨ་ནི་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་འདི་ཨ་ནི་ཅིག་ག་ལབ་དགོས་རེད། ནོ་བེལ་གཟེངས་རྟགས་འདི་འདྲས་བཞེས་ཐུབ་མཁན་གྱི་ད་གང་ཟག་ཁྱད་པར་བ་འདི་འདྲས་ཅིག་རེད་ཟེར་ལབ་ནས་ད་ལུང་བསྟན་མང་པོ་ཅིག་ཡོད་བསྡད་པ་འདི་གསལ་པོ་གསལ་རྐྱང་རེད། རེད་བ། ཡིན་པ་ཡིན་ན་ཡང་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ག་ལབ་དགོས་རེད། རྒྱལ་བ་སྐུ་ཕྲེང་13་པའི་གི་བཀའ་དགོངས་གཞིར་བཟུང་ང་རང་ཚོ་བོད་མི་མང་འདི་ཕེབས་ཐུབ་མེད་པ་འདི་ཡང་གསལ་པོ་གསལ་རྐྱང་རེད། རྒྱལ་བ་སྐུ་ཕྲེང་13་པའི་གི་སྐབས་ལ་ཨ་ནི་ཕྱི་དང་འབྲེལ་བ་བྱས་ནས་ང་རང་ཚོ་གི་བོད་པ་དེ་ཨ་ནི་ནང་ལོགས་ལ་ཅིག་སངས་རྒྱས་ཀྱི་བསྟན་པ་གཅིག་པུ་ཅིག་ལ་བྱས། ཨ་ནི་ང་རང་ཚོ་ནང་ལོགས་ལ་འདུག་བསྡད་དེ་མ་ཡིན་པ་ཨ་ནི་ཕྱི་ལ་འབྲེལ་བ་གནང་དགོས་ཡས་ཀྱི་ཐོག་ལ་དགོངས་པ་ཆེ་བཞེས་ཀྱིས་ཏན་ཏན་གནང་ཡོད་རེད། འདི་གནང་བ་འདི་ཡང་ཨ་ནི་གསལ་པོ་གསལ་རྐྱང་ཅིག་རྣམ་པ་ཚོ་གིས་མཁྱེན་དགོས་ཡས་ཅིག་ག་རེ་ལབ་པ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཨ་ནི་ཕྱི་རྒྱལ་ལ་ཨ་ནི་སྤུ་གུ་མང་པོ་ཅིག་སློབ་གྲྭ་བཏང་ཡས་དང་འདི་འདྲའི་དགོངས་པ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཅིག་བཞེས་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་བོད་སྤྱི་མཐུན་གྱི་བསོད་ནམས་ཟད་པ་ཟེར་ན་མི་འདུག་འདི་འདྲའི་གི་རྐྱེན་པས་ང་རང་ཚོ་འདི་སྒང་ལ་ཤར་བསྐྱོད་ཅིག་བྱེད་མ་ཐུབ་པ་དེ་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་13་པ་འདི་དགུང་ལོ་གི་ཆ་ནས་100་ལྷག་བཞུགས་ཡས་ཡིན་པ་ཡིན་ན་ཡང་། གཅིག་བསད་གཉིས་བསད་ཀྱིས་ཨ་ནི་དགུང་ལོ་50་ཙམ་ཞིག་མ་གཏོགས་མེད་པ་ཅིག་ཆགས་བྱས། མཐའ་མ་དེ་ལ་དགུང་ལོ་56་རེད། ད་འདི་འདྲ་ཅིག་ལ་ཨ་ནི་དགོངས་པ་གཞན་དོན་དུ་གཤེགས་པ་རེད། རེད་བ། ད་འདི་ང་ཚོ་གི་ཤེས་དགོས་ཡས་གཅིག་འདི་རེད། ད་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ང་རང་ཚོ་བོད་པ་ལ་གཤིས་ཀ་གཅིག་ག་རེ་སྡུག་ཅག་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་དང་སྲིད་གཉིས་སྤྲད་ཡོང་དུས་ཙམ་པ་ལ་ཨ་ནི་ཆབ་སྲིད་འདི་གི་གཙོ་བོ་བརྩིས་བྱས། རེད་བ། ཨ་ནི་ང་རང་ཚོ་བོད་པ་ནང་ལོགས་ལ་དཔེ་མི་སྲིད་ཀྱི་དཀའ་ངལ་བཟོ་གི་འདུག་ལབ་ནས་ཞུ་ཡས་གཅིག་འདི་ཡིན། འདི་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ལབ་པ་ཡིན་ན། དཔེར་ན། སྔོན་མ་ང་རང་ཚོ་གི་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན། ང་རང་ཚོ་གི་ད་ལྟ་སྐུ་ཕྲེང་14་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་གི་འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་གི་རྒྱན་ལབ་ཡས་འདི་ཆགས་བསྡད་ཡོད་རེད། རེད་བ། ཡིན་པ་ཡིན་ན་ཡང་འདི་གི་ཞབས་ཕྱི་ཞུས་བསྡད་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཞུས་བསྡད་མཁན་ཁ་ཤས་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་ཁུལ་འདྲ་བོ་བྱས་ནས་ཆབ་སྲིད་གཙོ་བོ་བརྩིས་བསྡད་ཤག་འདུག་བ། འདི་ང་ཚོའི་བོད་པ་ལ་གཏོར་བཤིག་བཏང་གི་འདུག་ལབ་ཡས་གཙོ་བོ་དེ་འདི་ཡིན། རེད་བ། ཨ་ནི་འདི་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་ཡོད་པའི་ཁུལ་འདྲ་བོ་བྱས་ནས། དཔེར་ན་ང་རང་ཚོ་བོད་ལ་སྔོན་མ་རྒྱལ་བ་རིན་པོ་ཆེ་ལྷག་མཁས་པ་ཡོད་པ་ཡིན་ན། ཨ་ནི་སྐུ་དྲག་དེ་ཚོ་གིས་བསད་ཡས་ལྕེ་ལེ་གཏུབ་ཡས་འདི་འདྲ་བྱེད་ཀྱི་ཡོད་རེད། རེད་བ། ད་དེང་སང་གི་དུས་ཚོད་དེ་ལ་འདི་འདྲ་འགྲོ་གི་མ་རེད། ཡིན་པ་ཡིན་ན་ཡང་འདི་སྐབས་འདི་དུས་ཚོད་དེ་ལ་ངེད་ཀྱིས་དཔེ་མཚོན་གཅིག་བཞག་གོ། ད་ཁྱེད་རང་ཚོ་ལ། རེད་བ། ག་རེ་ཟེར་ལབ་པ་ཡིན་ན། བོད་མཁས་པ་ལབ་ཡས་ཅིག་ཡོད་རེད། ད་ལྟ་སྙན་ངག་གི་ཐོག་ལ། རེད་བ། བོད་མཁས་པ་ལབ་ཡས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ལས་མཁས་པ་ཅིག་ཡིན་ས་རེད་ལབ་ནས། ཨ་ནི་མི་མང་པོ་ཅིག་འགྲོ་བྱས། ཨ་ནི་ཁྱོད་རང་བོད་མཁས་པ་ཡིན་པས། བོད་མཁས་པ་ཡིན་ལབ་པ་ཡིན་ན་ཁོ་དེ་དུས་བསད་ཡས་རེད་ཤག་རེད་བ། ཡིན་ན་ཡང་ཁོ་དཔེ་མི་སྲིད་ཀྱི་རྣམ་དཔྱོད་ཡོད་མཁན་ཡིན་པ་ཡིན་དུས་ཙམ་པ་ལ། ང་བོད་མཁས་པ་མེད། ང་བོང་མཁས་པ་ཡིན་ལབ་རེད། བོང་མཁས་པ་ལབ་ན་ག་ལབ་དགོས་རེད་ལབ་དུས་ཙམ་པ་ལ། ང་བོང་བུ་ལས་མཁས་ཡོད་ལབ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ཚོ་གིས་གལ་མི་འདུག་བསམ་བྱས་བཏང་བཞག་པ་རེད། ཨ་ནི་ཕྱིས་སུ་བོད་མཁས་པ་དེ་རྒྱ་ནག་ནང་ལོགས་ལ་ད་གང་ཚ་མི་ཚེ་དང་མ་སོང་ན་མཐའ་སྐྱེལ་ནས་འགྲོ་བསྡད་ཀྱི་གནས་ཚུལ་ཅིག་དེ་འདྲས་ཅིག་བྱུང་ཡོད་རེད། དེ་ཙམ་མ་རེད། ཨ་མདོ་དགེ་འདུན་ཆོས་འཕེལ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ང་ཚོ་གི་ག་ལབ་དགོས་རེད། འདི་སྐབས་འདི་དུས་ཚོད་དེ་ལ་ད་གདན་ས་ཁག་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་མི་མང་གི་བསམ་བློ་བཏང་ཕྱོགས་འདི་ཚོ་དཔེ་མི་སྲིད་བུ་ཚོ་དོག་པོ་ཡོད་པའི་ཆ་ནས། བསྟན་དགྲ་ཕྱི་གླིང་པ་ལབ་ནས་ད་གང་ལྟར་ཕྱི་གི་རྒྱལ་ཁབ་ལ་འབྲེལ་བ་ཡོད་པ་ཡིན་ན་བསྟན་དགྲ་འདྲ་བོ་ཅིག་བརྩིས་བྱས། ཨ་ནི་ཨ་མདོ་དགེ་འདུན་ཆོས་འཕེལ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དཀའ་ངལ་དཔེ་མི་སྲིད་མང་པོ་བཟོས་བྱས། མཐའ་མ་དེ་ལ་ཨ་མདོ་དགེ་འདུན་ཆོས་འཕེལ་འདི་ཨ་ནི་བཙོན་ཁང་ནང་ལ་མང་པོ་ཞེ་པོ་ཅིག་ཨ་ནི་སྡུག་སྦྱོང་མྱངས་བྱས་ཕེབས་ཡོད་པ་འདི་ཡང་རྣམ་པ་ཚང་མས་མཁྱེན་དགོས་ཀྱི་རེད། འདི་གཅིག་ཞུ་ཡ་ཡིན། རེད་བ། དེ་ནས་ཨ་ནི་ད་ང་ཚོ་གི་དུས་རབས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་པཎ་ཆེན་བཅུ་པ་ཁོང་གིས་ཨ་ནི་ཅིག་གི་བོད་བཙོངས་སོང་ལབ་ནས། ད་གང་ལྟར་བོད་པ་མང་པོ་ཅིག་གིས་རི་བོ་གནམ་མདོག་གི་སྡུག་བསྔལ་འདྲ་བོ་ཅིག་བྱས་ནས། ཨ་ནི་པཎ་ཆེན་ད་ལྟ་བལ་ཡུལ་ལ་ཆིབས་བསྒྱུར་གནང་བའི་སྐབས་ལ་བོད་པ་མང་པོ་ཅིག་ངོ་རྒོལ་རྒྱག་གར་འགྲོ། དཔེ་མི་སྲིད་ཀྱི་སྡུག་ཅག་བྱས་ཡོད་རེད། འདི་ཚོ་ཡང་ང་ཚོ་གི་མགོ་ཚོས་དགོས་ཀྱི་རེད། པཎ་ཆེན་འདི་གིས་བོད་མི་རིགས་དང་བསྟན་པ་ཆབ་སྲིད་ཀྱི་ཐོག་ལ་སྐུ་ངལ་འདི་ག་ཞིག་བསྐྱོན་ཡོད་རེད། དེ་ཡིན་པ་ཡིན་ན་བོད་པ་གི་ཚང་མ་ཡག་པོ་ཅིག་མགོ་མ་ཚོས་པ་བྱས། ཨ་ནི་བལ་ བལ་ཡུལ་ལ་ཕེབས་པའི་སྐབས་ལ་ཨ་ནི་ངོ་རྒོལ་རྒྱག་ག་མང་པོ་ཅིག་ཕྱིན་སོང་བ། འདི་ང་ཚོ་གི་ཧ་གོ་གི་རེད་བ། དེ་འདྲའི་གི་ཞབས་འདྲེན་ཞུས་ཡོད་རེད། ད་ང་ཚོ་བོད་པའི་གི་རེད་བ། ད་དེང་སང་ཡིན་ན་པཎ་ཆེན་དགོངས་པ་རྫོགས། ཨ་ནི་ཡང་སྲིད་རིན་པོ་ཆེ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་བོད་པའི་གི་ཅིག་བདག་ཉར་བྱས་བྱས་འགྲོ་མ་ཐུབ་པའི་ཡིད་སྐྱོ་བའི་གནས་ཚུལ་འདི་འདྲ་ཅིག་བྱུང་ཡོད་རེད། རེད་བ། ཨ་ནི་ཁ་ཤས་ཀྱིས་ད་ག་ལབ་དགོས་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དེ་ལ་ཨ་ནི་ང་ངོ་རྒོལ་རྒྱག་ཡིན། ཨ་ནི་དགོངས་དག་ཐུགས་བདེན་ན་ནས་བཟོད་གསོལ་ཞུ་མཁན་འདི་འདྲའི་ཡོད་པ་འདི་ངས་གོ་མྱོང་རེད་བ། ད་ཡིན་པ་ཡིན་ན་ཕྱི་དྲགས་ས་རེད། ད་ང་ཚོ་འདི་ཚོ་རེད་བ། འོ་འདི་འདྲའི་ཅིག་གི་ང་ཚོ་གི་བོད་པའི་གི་འགྲོ་སྟངས་ཀྱི་རིམ་པ་གཅིག་འོ་འདི་འདྲའི་ཅིག་ཡོད་རེད། ཨ་ནི་དེ་ཙམ་མ་རེད། ཨ་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ངས་སྔན་མ་ནས་བཤད་ཡོད། རྒྱ་ནག་གིས་མཐོ་གོང་ས་སྤྲད་ཀྱི་ཡིན། གསུང་གིན་གསུང་གིན་ལ་དེ་ཚོ་ཚང་མ་བློས་བཏང་རྗེས་བོད་དང་བོད་མི་གི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་རྒྱ་གར་ལ་ཨ་ནི་བཙན་བྱོལ་ནང་ལ་ཞབས་སོར་འཁོད་པ་དེ་ལ་ཨ་ནི་གཡོ་བ་དཔུང་འདེགས་བྱེད་ཡས་ཀྱི་ཆེད་དུ་ད་གང་ལྟར་དེ་ཕེབས་རེད། ད་བཙན་བྱོལ་ནང་ནས་ཡང་ང་རང་ཚོ་གི་བཙན་བྱོལ་ནང་བདག་པོ་ཡག་པོ་རྒྱག་མ་ཐུབ་པ་ད་འདི་འདྲའི་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། འདི་འདྲའི་རྐྱེན་པས་ཨ་ནི་ད་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་མང་པོ་སྤྲད་ཡོད་རེད། དེ་ལ་ངེད་ཀྱི་གནད་དོན་གཅིག་ག་རེ་ཞུ་ཡས་ཡོད་ཟེར་ལབ་པ་ཡིན་ན། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་ད་ཆེན་པོ་གི་ད་གང་ལྟར་དགོངས་པ་གཞན་དོན་དུ་གཤེགས་ཡོང་དུས་ཙམ་པ་ལ། རྡ་རམ་ས་ལ་ནས་ཨ་ནི་ད་ལྟ་བཙན་བྱོལ་སྒྲིག་འཛུགས་རེད་བ། ཅིག་མང་པོ་ཅིག་གི་ནང་ལོགས་ལ་འདི་བྱེད་མཁན་བྱུང་རེད། ག་རེ་ཟེར། དགའ་སྟོན་བྱས་བྱས་རེད་བ། ཚོང་པ་རྒྱག་པ་མ་རེད། ག་རེ་ཟེར། ཀརྨ་པ་ཨ་ནི་རིག་པའི་རྡོ་རྗེ་ཨ་ནི་སྐུ་ཤ་རྒྱགས་པ་ཡོད་པ་ཡིན་དུས་ཀ་ནི་ཚོང་དཔོན་མ་རེད། ཕག་པ་རྒྱགས་པ་འདི་ད་གང་ལྟར་དགོངས་པ་གཞན་དོན་དུ་གཤེགས་སོང་ཟེར་ལབ་ནས་ད་གང་ལྟར་ཚིག་དཔེ་སྡུག་ཅག་བེད་སྤྱོད་བྱས་བྱས་ཨ་ནི་ད་གང་ལྟར་ཅིག་ཐུགས་ཁྲོས་བཏང་མཁན་འདི་འདྲའི་བྱུང་ཡོད་རེད། རེད་བ། འདི་བྱུང་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་དཔལ་རྒྱལ་བ་ཀརྨ་པ་མཆོག་ད་བཙན་བྱོལ་ནང་ལ་ཞབས་སོར་འཁོད། ཨ་ནི་དེ་ལ་ཅིག་ཡག་པོ་ཅིག་བཞུགས་མ་བཅུག་པ་བྱས། ད་ཕྱི་རྒྱལ་ཡུལ་གྲུ་སྒང་ལ་ཕེབས་ཡོད་རེད་དེ། ཡིན་ན་ཡང་ཁོང་གི་ཐུགས་རྒྱ་དཔེ་མི་སྲིད་དགོངས་པ་རྒྱ་ཆེན་པོ་བཞེས་པ་ལ་བརྟེན་ནས། ཨ་ནི་ད་གང་ལྟར་ང་རང་ཚོ་གི་ཉེ་བའི་ཆར་ལ་ད་གང་ལྟར་མ་གི་རྡ་རམ་ས་ལ་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་སྦེང་ལོར་ལ་ཏཱ་ལའི་བླ་མའི་གི་ག་རེ་ཟེར་སེན་ཊར་རེད། ད་གང་ལྟར་ཅིག་འདུག་འོ་འདིའི་སྒང་ལ་ཨ་ནི་སྔོན་མ་ས་ཡ་གཅིག་ཅིག་གནང་ཡོད་རེད། འདི་གནང་དུས་ག་ནས་བཀའ་བརྒྱུད་ཀྱི་གྲྭ་པ་ནང་ལོགས་ལ་ཡིན་པ་ཡིན་ན་ཡང་འདི་ག་རེ་བྱས་ནས་གནང་གི་ཡོད་རེད། འདི་གི་ཐོག་ལ་ཨ་ནི་མི་རྒན་པ་མང་པོ་ཅིག་ལ་སེམས་ཚོར་བྱུང་བྱས། སྔོན་མ་ཨ་ནི་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ང་ཚོ་གི་ཚིག་དང་མ་སོང་ན་ད་ལབ་ཡས་ལ་དཔེ་འཚེར་པོ་འདུག་རོ། ཨོ་འདི་འདྲས་ཅིག་གི་པཎ་ཆེན་རིན་པོ་ཆེ་ལ་ཡིན་ན་ཚོང་པ་རྒྱགས་པ་དང་འདི་འདྲས་འདྲ་མ་འདྲ་གི་ཚིག་སྡུག་ཅག་བེད་སྤྱོད་བྱས་ནས་ཨ་ནི་ལབ་ཡོད་རེད། འདི་ནང་བཞིན་བྱས་ནས་ཀརྨ་པ་ལ་རིག་པའི་རྡོ་རྗེ་དགོངས་པ་རྫོགས་དུས་ཙམ་པ་ལ་ཨ་ནི་ཚིག་སྡུག་ཅག་བེད་སྤྱོད་བྱས་བྱས་ད་གང་ལྟར་ཨ་ནི་ཐུགས་ཁྲོ་བཏང་ཡོད་རེད། ཡིན་པ་ཡིན་ན་ཡང་ཀརྨ་པ་ད་ལྟ་འདི་གི་སྐབས་ལ་ཨ་ནི་ཏཱ་ལའི་བླ་མ་གི་ཐེབས་རྩ་ཚོགས་པ་མ་གི་སྦེང་ལོར་ལ་ཡོད་བསྡད་རྒྱུ་གི་མཐོ་སློབ་དེ་ལ་ས་ཡ་གཅིག་ཌོ་ནེ་ཤན་གནང་ཡོད་རེད། ཌོ་ལར་རེད། ད་འདི་ཌོ་ལར་ས་ཡ་གཅིག་ཌོ་ནེ་ཤན་གནང་ཡོད་རེད། དེ་ལ་ཨ་ནི་བཀའ་བརྒྱུད་པ་ཁ་ཤས་ཅིག་གིས་ཨ་ནི་ག་ལབ་དགོས་རེད། སོ་སོ་ལ་དཔེ་མི་སྲིད་ཀྱི་སྡུག་ཅག་ལབ་བསྡད་མཁན་དེ་ཚོ་ལ་ག་རེ་བྱས་ནས་ཌོ་ནེ་ཤན་གནང་གི་ཡོད་རེད་ལབ་འདྲ་བོ་དེ་འདྲས་ཀྱི་བསམ་ཚུལ་གསུང་མཁན་དེ་འདྲས་ཏན་ཏན་བྱུང་ཡོད་རེད། རེད་བ། ཁག་ཡོད་མ་རེད། ཡོང་གི་རེད་བ། ཡིན་པ་ཡིན་ན་ཡང་ཁོང་རྣམ་པ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ད་སྤྱོད་པ་བཞེས་བྱས་ད་གང་ལྟར་གནང་གི་ཡོད་རེད། ང་ཚོའི་བོད་པ་ལ་འོ་འདི་འདྲས་ཀྱི་དཀའ་ངལ་མང་པོ་ཡོད་རེད། ད་འདི་འདྲས་བྱས་ནས་ད་ཀརྨ་པ་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་བཟོས་ཡོད་རེད། ད་ད་ལྟ་ང་ཚོ་གི་ཕྱི་གི་སློབ་སྦྱོང་གི་ཐོག་ནས་ཨ་ནི་འབུམ་རམས་པ་ཐོན་བསྡད་རྒྱུ་ཨ་ནི་ད་མཁས་དབང་བློ་བཟང་སེང་གེ་ད་ང་ཚོ་གི་བཤད་བཤད་རྒྱུ་མ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གྲགས་བོད་གྲགས་བྱས་ནས་ད་གང་ལྟར་གསུངས་བསྡད་ཀྱི་མཁས་པ་དེ་ལ་རྡ་རམ་ས་ལ་ལ་ཡག་པོ་ཅིག་བཞུགས་བཅུག་མ་སོང་བ། ལོ་10་དེ་ལ་ཡིན་ན་ཡང་སྲིད་སྐྱོང་ཁོ་རང་གི་ཁོག་པ་དཔེ་མི་སྲིད་ཀྱི་ཆེན་པོ་རེད་མ་གཏོགས་ཅིག་གི་རེད་བ། བསྡད་ཐུབ་ཡས་ཁོ་རང་མེད་པ་ཅིག་བཟོས་སོང་བ། ད་ལྟ་དར་ནག་ཚོགས་པ་དང་དེ་ག་ནང་བཞིན་གྱི་ད་ལྟ་མི་མང་གི་བདམས་ཐོན་བྱས་བཞག་རྒྱུ་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དཔེ་མི་སྲིད་ཀྱི་བསམ་བློ་སྡུག་ཅག་མ་རབས་ཡིན་པ་འདི་ཡང་སྔོན་མ་ཁོ་རང་གི་ཕྱོགས་གཏོགས་འདི་ཚོ་གི་ལས་འགུལ་སྡུག་རུས་ཉིན་མཚན་སྤེལ་དུས་སྐོར་ནས་ཚིག་གཅིག་མ་བཤད་བསྡད་སོང་། ད་མི་མང་འདི་ཚོ་ཟ་རྒྱབ་རེད་པས། མཐོང་གི་ཡོད་མ་རེད་པས། རེད་བ། འདི་འདྲས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་ནས་ད་འོས་ཤོག་འདི་ཡང་ཨ་ནི་རྐུ་མ་རྒྱག་དགོས་ས་ལ་རྐུ་མ་རྒྱབ། ཇག་པ་རྒྱག་དགོས་ས་ལ་ཇག་པ་རྒྱག་ནས་འགྲོ་སོང་བ། ཐོབ་རེད། ཨོ་ཀེ། གལ་མི་འདུག་ཐོབ་པ་བྱས་རེད་བ། ཡིན་པ་ཡིན་ན་ཡང་ད་ཁྲིམས་མཐུན་གྱི་ཐོག་ནས་དམ་འབུལ་ཞུ་ས་དང་ཡག་པོ་ཅིག་ཡོང་ཡས་ཀྱི་དོན་དག་ལ་སྲིད་ཟུར་མཁས་དབང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དཀའ་ལས་ག་ཚོད་བརྒྱབ་འདུག་ད་ད་ལྟའི་མི་མང་ལྐུགས་པ་ཁ་ཤས་ཀྱིས་འདི་ལ་ཟུར་ཟ་བྱས་བྱས་ཨ་ནི་འདི་འགྲིག་མི་འདུག་མདོག་མདོག་བཤད་མཁན་ཡོང་གི་འདུག་བ། ད་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ཅིག་ག་ལབ་དགོས་རེད། ཀླད་པ་གི་ཡང་མིན་ན་ང་སྨྱོ་བསྡད་རེད། ཡང་མིན་ན་ཁྱེད་རང་ཚོ་སྨྱོ་བསྡད་རེད། ང་རང་ཚོ་བར་ལ་བགྲོ་གླེང་བྱེད་ཀྱི་གོ་སྐབས་ཅིག་ཏན་ཏན་བསྐྲུན་དགོས་ཀྱི་འདུག་བསམ་ས་འདྲ་བོ་ཅིག་ཚོར་སྣང་འདི་ཡོད་རེད་བ། ག་རེ་བྱས་ནས་ལབ་པ་ཡིན་ན། ཕ་གི་གི་བདེན་པ། ངའི་བསམ་པ་ལ་ང་རང་བདེན་པ་ཤེས་ཀྱི་ཡོད་བསམ་གྱི་ཡོད་རེད། ཁྱོད་རང་ཚོ་གི་བསམ་པ་ལ་ཁྱོད་རང་ཚོ་བདེན་པ་ཤེས་ཀྱི་ཡོད་བསམ་གྱི་ཡོད་རྒྱུ་རེད་རེད་བ། ཡིན་ན་ཡང་བདེན་པ་དང་རྫུན་པ་ཤེས་མཁན་གྱི་བར་ལ་ཨ་ནི་VOAཡིན་ན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན་ན་རེད། འདི་འདྲའི་མི་གཉིས་ཕར་བསྐོང་བྱས་བགྲོ་གླེང་བྱེད་བཅུག་ཨ་ནི་འདི་ནས་མི་མང་གི་འོས་ཤོག་བསྡུ་ཡས་དང་འདི་འདྲའི་གི་ཐོག་ནས་ཕྱོགས་གཏོགས་གཉིས་ཀ་གི་ཐོག་ནས་ཨ་ནི་བགྲོ་གླེང་བྱེད་ཀྱི་གོ་སྐབས་འདི་ཡག་པོ་བསྐྲུན་བྱས་ཨ་ནི་མི་མང་གི་འོས་ཤོག་བསྡུ་དགོས་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ཀྱི་ཡོད་ན་རེད། དེ་འདྲའི་བྱེད་ཀྱི་དུས་ཚོད་ཅིག་སླེབས་ཤག་མ་གཏོགས་ཅིག་གི་ང་ཚོ་ཅིག་གི་དྲ་རྒྱ་ནང་ལ་ཅིག་བཤད་རྐྱང་བྱེད། ཨ་ནི་ཕར་ཕྱོགས་ཕྱོགས་ནས་ཅིག་བཤད་རྐྱང་བྱེད། ཨ་ནི་འདི་བར་དེ་ལ་འདི་ཡིན་གྱི་རེད་བསམ། ཕ་གི་ཡིན་གྱི་རེད་བསམ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གི་བཤད་བཞག་པ་དེ་ལ་ཨ་ནི་བདེན་པ་ག་བ་འདུག་ཨ་ནི་ང་རང་ཚོ་འདི་སྒང་ལ་ཞིབ་འཇུག་བྱས་རྗེས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགྱུར་སྤེལ་མཁན་ཡིན་པ་ཡིན་ན་ཡང་ཕྱོགས་གཉིས་ཀ་གི་མི་སྐད་བཏང་རྗེས་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་གསར་འགྱུར་བཤད་ཐུབ་པ་ཡིན་ན་ཕ་བཟང་བུ་རེད་ཞུ་ཡས་ཡིན། ཨ་ནི་ད་དེ་རིང་དེ་ཙམ་ཡིན། ཨ་ནི་རྣམ་པ་ཚང་མ་མང་པོ་ཞིག་ཆགས་སོང་། དགོངས་འགལ་མེད་པ་ཞུ་ཡས་ཡིན། ཨ་ནི་བོད་རྒྱལ་ལོ། ཚེ་རིང་།